ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་དེ་རིང་ང་བརྙན་ཐུང་ག་རེ་བཟོ་སྙིང་འདོད་སོང་ལབ་ན། ད་དེ་རིང་ཉིན་མོ་དེ་ང་ག་རེ་འདྲ་བོ་བྱེད་ཀྱི་འདུག་ར། ཁྱོད་ཚོ་སྟོན་གྱི་སྟོན་གྱི་བྱེད་འོ་བསམ་སོང་། ད་དེ་འདྲ་ང་གཙུག་ལག་ཁང་ལ་སླེབས་ཡིན་པ། ལས་ད་དེ་འདྲ་ང་ཞིག་འདི་ལ་འགྲོ་འདོད་ཡོད། ག་རེ་ཟ། གཞས་སྦྱང་སར་འགྲོ་འདོད་ཡོད། ཁྱོད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་འོ། ད་ལྟ་དེ་ནི་ཡ། གཙུག་ལག་ཁང་ནས་ཡ་ཐུག་འགྲོ་ས་བྱོས་ཡ། དེ་ནས་ཆོས་ནོར་ཡ། ཆོས་ནོར་བརྒྱུད་ནས་འགྲོ་བསྡད་ཡོད། གོམ་པ་བརྒྱབ་ནས་ཡ། ཨ་ནི་ང་ཚོ་སྟོན་གྱི་སྟོན་གྱི་བྱེད་གོ། ད་གནམ་གཤིས་ཡག་པོ་འདུག་སྐྱིད་པོ་འདུག་ད་ལས་རུ་འདུག་ཨ་ནི་གྲུ་ཏུ་ཕྱེད་ཀ་ནས་འགོ་བཙུགས་ར། ཕྱེད་ཀ་གསུམ་ས་ཤ། ལྷོད་ལྷོད་བྱས་ནས། ཞེ་ལྷོད་ལྷོད་བྱས་ནས་འགོ་བཙུགས། མི་ཚང་མ་ལྷོད་ལྷོད་བྱས་ནས་སླེབས་ད། ཡ་ཡ། ཨ་ནི་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་གོ། ཞེ་དྲག་སླེབས་མི་འདུག་ད་གཞས་འགོ་བཙུགས་སོང་། དེ་ལ་ཏང་ཙི་འཁྲབ་པ་རེད། ད་གཞས་སྦྱང་སྐོར་ད་རམ་ལ། མི་མང་པོ་སླེབས་མི་འདུག་ཨོ། ཚང་མ་དཀའ་ལས་ཁག་བསྡད་ཤག་རེད། གློག་བརྙན་ཅིག་ཡིན་ལོ། ང་ཞིག་ཁ་སྐོམ་དེ་ཆུ་བོར་བཏུང་དེ་ཞིག་ཁ་ཤས། ད་ཇ་བཏུང་ང་འགྲོ་དེ། ཨ་མ་ལགས་ང་ཚོ་ད་ག་རེ་བསྡད་སོང་། ང་ཚོ་ཇ་བཏུང་ང་འགྲོ་དེ་ཡེ། ཨ་ཡ། མ་ནས་རྙིང་པར་འདྲ། རེད་ད་ང་ཚོ། ད་ལྟ་མར་ད་ས་སྔོན་མ་ནས། སྔོན་མ་ནས་ལས་ལས་བུ་མ་སྐྱེས་སྔོན་ནས། ཨ་ནི་གནམ་ལ་ང་ཚོ་ཇ་ཅིག་བཏུང་ཞོགས་ཇ་འགྲོ་ས་བྱས་ཡིན། ཨ་འདི་དེ་མེག་ལོ་དེ་འདྲ་ད་སྟོང་པ་རེད་ཤག་བེད་ཁོ་ར། ཨ་ནི་ཁྱེད་ཚོ་སྟོན་གྱི་སྟོན་གྱི་བྱེད་གོ། ཞོགས་ཇ་ལྔ་ཡིན། ཀུ་ལི་ད་དེ་ལྔ་ཡིན་པ། ང་ཚོ་ཞོགས་ཇ་ཟ་དེ་ཨ་མ་ང་ཚོ། ང་ཚོ་ཞོགས་ཇ། འདི་རྐུབ་བཀྱག་ལ་མི་མང་པོ་འདུག་འདི་ཟ་ཁང་སྐད་གྲགས་ཆེན་པོ་རེད་ཤག་ཞིམ་པོ་དཔེ་འདུག་ད་འདི་ནང་ལོགས་ལ་པུ་རི་དང་ཚང་མ། ཨ་ནི་འདི་མི་མང་པོ་འདུག་ད་མི་མང་མང་འདུག་དེ་ལས་ཀྱི། ན་འགྲོ་དེ་ཡོད། རྣམ་པ་ཚོ་ནང་ལོགས་ལ་མཇལ་ཁ་འགྲོ་དེ་ཡོད། ང་གྲོགས་མོ་མཉམ་དུ་དེ་སེན་ཝིཆ་ཅིག་ཟ་དེ་ཟ་ཕུ་ཅ། ངའི་གྲོགས་མོ། ཨ་ནི་ང་ད། ང་གཉིས། མི་ཆེ་ཤོས་དེ། མི་ཆེ་ཤོས་དེ་ང་གཉིས་དེ། ད་ཡེ་ཞེ་ད་ཆི། ཚོང་ལས་ཡོད་ད། ལ་གནམ་གཤིས་ཆར་པ་རྒྱག་གི་འདུག་ཨ་ཆུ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 ། ཨེ་གེ། རློན་པ་ཆགས། ད་མགྱོགས་མགྱོགས་ནང་ལ་འགྲོ་ར། གོས་ལོག་ཅིག་བརྗེས། ཨ་ནི་དེ་ནི་ཕར་གོ་པལ་པུར་ལ་འགྲོ་བྱས་ཡི་སྤུ་གུ་ལེན་ང་ཁབ་ཏུ། དེ་ཆ་བ་གནམ་གཤིས་ཡོད་ཤི་ན་ཚོགས་འདུག་ཨ་མ་མ་མ། ཨ་ནི་ཏིང་ངེ་ཏིང་ངེ་བྱེད་གོ་ཚང་མ་ལོ། ཨོ་ད་སྤུ་གུ་ལེན་ང་འགྲོ་དགོས་བསམ་སོང་། ད་ཆར་པ་རྒྱག་འདུག་རླུང་རྒྱག་འདུག་ར། ད་ག་བྱུང་མི་ཧ་མ་སི། འགྲོ་ད་འགྲོ་དགོས་ད་ཆུ་ཚོད་12་འགྲོ་ཡིན་པ་ང་ཡ། ཨོ་ད་ཚང་མ་ལོ། ད་གནམ་གཤིས་འགྱུར་སོང་། རྡ་རམ་ས་ལ་གནམ་གཤིས་དེ་རླུང་ཡོད་ཤི་ན་ཚོགས་རྒྱག་འདུག་ར། ཨ་ནི་མཉམ་དུ་འདི་བྱེད་ཕར་ས། རླུང་འཚུབ་རྒྱག་རླུང་འཚུབ་ཀྱི་ཆ་ད་ཆར་སུ། ཆར་པ་དང་རླུང་མཉམ་དུ་རྒྱག་འདུག་ར། ད་སྤུ་གུ་ལེན་ང་འགྲོ་བསམ་སོང་གོ་པལ་པུར་ལ། དེ་རིང་སྤུ་གུ་ལེན་དུས་ཚོད་ལ་གནམ་གཤིས་དེ་འགྱུར་བ་ཁ་ཐུག་འགྲོ་ཡ་བྱ། ད་ང་འགྲོ་དགོས་བསམ་སོང་། མ་འགྲོ་ཀ་མེད་ར། སྤུ་གུ་གུང་སེང་ལེན་ང་འགྲོ་དགོས་རེད། གནམ་གཤིས་ད་ཡང་དགོང་དག་དེ་མ་ཡང་ཏིས་དྲག་འགྲོ་སྲིད་ཀྱི་ར། འོན་ཏེ་ད་ད་ལྟ་མགྱོགས་མགྱོགས་དེ་མི་དུ་ཞིག་གིས་འགྲོ་ཤོག་གོ་བསམ་ས། ནི་ཊེག་སི་སྒུག་བསྡད་ཡོད་ལ་ས། མགྱོགས་མགྱོགས་འགྲོ་ཤེས་ཡིན། ཁོང་ཚོ་ཏིང་ཏིང་བྱེད་གོ། སྤུ་གུ་ཅ་མ་ལེ་ར། ཨ་འདི་ད་གནམ་གཤིས་ད་གནམ་གཤིས། གནམ་གཤིས། དེ་ལ་ཁ་ལག་ཅིག་ཟ། དེ་ནི་སྤུ་གུ་ལེན་ང་འགྲོ་ཡིན། དེ། ངོ་མ་ལོ་ཟ་དོ། གུང་སེང་བཏང་ཟིན་རེད། ཉི་མ་10་གུང་སེང་། ཏིང་ཏིང་ཆུ་གོ། ངས་སླེབས་ཚར་རེད་ནང་ལ། ད་ཅི་སུ་ད་ད། གུང་སེང་སླེབས་ཚར་རེད། ད་འགྲོ་ནང་ལ་འགྲོ། ཤོག་འདུག་ད་ཤོག་ཤོག་ས་ཊར་ཌེ་ཆུ་སྤྱི་ཟླ་6་པའི་ཏ་རིག་7་གཟའ་སྤེན་པ། སྒོར་མོ་ཊི་ཀེ་ཊི་ལ་སྒོར་མོ་600་ག་ཚོད་རེད། སྒོར་མོ་500་བྲིས་ཤག་ར། VIP་སྒོར་མོ་1000་བྲིས་འདུག་ཆེ་རྡ་རམ་ས་ལ། ང་རང་ཚོ་ཁུ་ཚོ་རེད་ལ། ཞེ་དྲག་གི་ར་ཁུ་ཚོ། ཚང་མ་ལོ་ད་དེ་རིང་ངའི་ཉིན་མོ་དེ་ག་འདྲས་འགྲོ་བྱུང་མེད་ཏིས་ཏིས་ག་རེ་བརྙན་ཐུང་ཏིས་ཏིས་བཟོས་ར། ད་ང་དང་ད་ངའི་བུ་མོ་ང་རང་གཉིས་ཀ་ནང་ལ་བདེ་བོ་ཐང་པོ་བྱས་ནས་འབྱོར་སོང་ར། ང་ཡང་དེ་ནི་ཕ་ང་ཏིས་ཇི་ལི་ཐོས་ས་ཡ། ཇི་ལི་ལབ་ན་ད་འགྲོ་འགྲོ་རེད་ཤག་ད། ངའི་བུ་མོ་ཏིས་མོ་ཁོང་ཚོ་སྤུ་གུ་ཆུང་ང་ནས་མོ་ཏིས་ལྷག་བསྡད་ཤག་ར། ཁ་ཅིག་ན་ང་ཆུ་ཚོད་12་ནས་ཐོན་ཡིན་པ་ཡ། ཨ་ནི་ཆུ་ཚོད་དང་པོ་ལ་ད་གནམ་གཤིས་ཏིས་སྡུག་ཅག་རོ་སྟོན་ས། ཨ་ནི་ཆུ་ཚོད་དང་པོ་ལ་གུང་སེང་བཏང་ཡ་དེ་འགོ་བཙུགས་འདུག་ཡ། ཨ་ནི་འོ་དེ་བྱས་ནས་ང་ཏིས་ཇི་ལི་ཏིས་ཧ་གོ་མ་ས། ད་ང་དེ་འདྲ་ནང་སླེབས་ཡིན། ཨ་མ་དེ་སྨན་རྩིས་ཁང་གི་འོག་ནས་ཕྱིན་གང་བ་ད་ཨ་མ་ཊ་ར་ཕིག་ཊ་ར་ཕིག་མོ་ཊ་ཨིན་འདྲ་མང་པོ་འདུག་ར། ཚ་བ་དེ་གང་ཚ་བ་ཚ་བ་ཞིག་འདུག་ཨ་མ་མགོ་སྐོར་ན་སི། དེ་ཐབས་ཆག་ཞིག་ནང་ལ་སླེབས་སོང་། ད་ཆུ་ཚོད་4་པ་ཟིན་འགྲོ་འདུག་ཨ་ནི་ངས་ཀྱི་ད་དེ་རིང་གི་བརྙན་ཐུང་འདི་འདི་ཙམ་མཚམས་བཞག་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡང་ཚང་མ་རྒྱབ་སྐྱོར་མང་མུ་མཐུད་ནས་གནང་རོགས་གནང་གང་མང་མང་ཡ། ལགས་སོ་ཚང་མ་ལོ་ཚེ་རིང་།